ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། རྒྱ་ནག་གི་ཕྱི་སྲིད་བློན་ཆེན་རྒྱ་གར་དུ་འཚམས་འདྲིར་འབྱོར་ཏེ། རྒྱ་དཀར་ནག་གཉིས་ཀྱི་དབར་དཔལ་འབྱོར་འབྲེལ་ལམ་གོང་འཕེལ་གཏོང་ཕྱོགས་ཀྱི་སོགས་ཀྱི་སྐོར་ལ་གླེང་མོལ་བྱས་ཡོད་པའི་སྐོར་དང་། ཡང་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཆེད་དུ་ཞབས་རིམ་གསོག་སྒྲུབ་སོགས་འགོག་རྐྱེན་བྱེད་ཀྱི་ཡོད་པའི་སྐོར་དང་། ཡང་ཡུ་ཁུ་རེན་གྱི་སྲིད་འཛིན་གསར་པས་ཡུལ་དེའི་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ཟིང་འཁྲུག་ལྷིང་འཇགས་ཡོང་ཐབས་སུ་ར་ཤི་ཡ་དང་མཉམ་དུ་གྲོས་མོལ་འགོ་འཛུགས་བྱས་ཡོད་པའི་སྐོར་དང་། ཝེད་ནམ་གྱིས་རྒྱ་ནག་དང་མཉམ་དུ་རྒྱ་མཚོའི་རྩོད་གཞི་དེ་སེལ་ཐབས་སུ་ཨ་མི་རི་ཀར་རྒྱབ་སྐྱོར་འབོད་སྐུལ་ཞུ་གི་ཡོད་པའི་སྐོར་དང་། ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས། དཀྱིལ་ཤར་མངའ་ཁུལ་གྱི་ཞི་བདེའི་སླད་ལ་ཁ་གཏད་ཕྱོགས་ཚང་མ་དང་མཉམ་དུ་ཞི་བདེའི་སྨོན་ལམ་ཚོགས་འཛོམས་གནང་ཡོད་པའི་སྐོར་དང་། ད་ག་ནང་བཞིན་2014ལོའི་བོད་ཀྱི་མཛངས་མ་འདེམས་སྒྲུག་བྱས་ཡོད་པའི་སྐོར་སོགས་ཞུས་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་རྒྱ་གར་དུ་འཚམས་འདྲིར་འབྱོར་ཏེ། རྒྱ་དཀར་ནག་གཉིས་ཀྱི་དབར་ལ་ས་མཚམས་ཀྱི་གནད་དོན་སོགས་ཐེ་བའི་དཔལ་འབྱོར་དང་དེ་མིན་གྱི་ཕན་ཚུན་འབྲེལ་ཐོགས་ཀྱི་གནད་དོན་ཁག་གི་ཐོག་ལ་གླེང་མོལ་བྱས་ཏེ། ཨེ་ཤི་ཡའི་སྟོབས་ཆེན་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་དབར་ལ་འབྲེལ་ལམ་གྱི་ཁ་ཕྱོགས་བསྒྱུར་ཚུལ་ལ་ཤུགས་སྣོན་གསར་པ་ཞིག་རྒྱག་རྒྱུའི་རྣམ་འགྱུར་བསྟན་ཡོད་པ་དང་། དུས་མཉམ་དུ་བཙན་བྱོལ་བོད་མི་རྣམས་ཀྱིས་ཀྱང་རྒྱ་གར་གྱི་དབུ་ཁྲིད་ལ་བོད་ཀྱི་གནད་དོན་གྱི་སྐོར་ལ་ཡང་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཉེ་ཆར་ཕྱི་ཟླ་6པའི་ཚེས་8རེས་གཟའ་ཉི་མའི་ཉིན་མོ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དམིགས་བསལ་སྐུ་ཚབ་ཀྱི་ཚུལ་དུ་རྒྱ་གར་དུ་འཚམས་འདྲིར་འབྱོར་བའི་སྐབས་དེར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་གིས་རྒྱ་གར་ཕྱི་སྲིད་ལྷན་ཁང་དུ་སྣེ་ལེན་ཞུས་ཡོད་པ་རེད། ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་རྒྱ་གར་གྱི་ནང་འཚམས་འདྲི་འདི་ནི། རྒྱ་གར་གྱི་ནང་ལ་ཕྱོགས་འགལ་བི་ཇེ་པི་ཚོགས་པར་རྒྱལ་ཡོངས་འོས་འདེམས་ཀྱི་རྒྱལ་ཁ་ཆེན་པོ་ཞིག་ཐོབ་སྟེ། སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་སྲིད་བློན་གྱི་དམ་བཅའ་འགན་བཞེས་གནང་བའི་རྗེས་སུ། རྒྱ་གར་དང་རྒྱ་ནག་གི་དབར་ལ་མཐོ་རིམ་གཞུང་འབྲེལ་མི་སྣའི་ལྷན་འཛོམས་ཐོག་མ་དེ་ཡིན་པ་རེད། རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སཱ་ཡེད་ཨག་བྷ་རུ་ཏིན་གྱིས། Engagement are well known to you. ད་རེས་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱི་ལྷན་འཛོམས་འདིའི་ནང་ལ། རྒྱ་དཀར་ནག་གཉིས་ཀྱི་དབར་ལ་རྒྱུན་སྲིང་གི་གནད་དོན་ཡོངས་ཀྱི་ཐོག་ལ་ཁ་གསལ་དྭངས་གསལ་གྱི་གླེང་སློང་བྱུང་སོང་ཅེས་གསུངས་པ་ལས། ནང་དོན་ཞིབ་ཕྲ་གང་ཡང་གསུངས་མེད་པ་རེད། དེ་ནས་ཕྱི་ཚེས་9རེས་གཟའ་ཟླ་བའི་ཉིན་མོ། རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་མཇལ་འཕྲད་གནང་སྟེ། ཨེ་ཤི་ཡའི་སྟོབས་ཆེན་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་དབར་ལ་འབྲེལ་ལམ་གོང་འཕེལ་གཏོང་ཐབས་སུ། དཔལ་འབྱོར་གྱི་གནད་དོན་དང་རྒྱུན་སྲིང་གི་རྩོད་གཞི་ཅན་ས་མཚམས་ཀྱི་གནད་དོན་སོགས་ལ་གླེང་མོལ་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་གསར་པ་སྐུ་ཞབས་ནཱ་རེན་དྲ་མོ་དིའི་ཐོག་ལ། ཁོང་རང་རྒྱལ་ཞེན་རིང་ལུགས་ཀྱི་ལྟ་བ་མཁྲེགས་འཛིན་པ་ཞིག་ཡིན་པའི་ལྟ་ཚུལ་མཐོང་ཚུལ་ཡོད་མིན་ལ་མ་ལྟོས་པར། ཁོང་གིས་རྒྱ་གར་གྱི་སྔར་རྒྱུན་གྱི་ཁ་གཏད་རྒྱལ་ཁབ་པ་ཀི་སི་ཐན་གྱི་སྲིད་བློན་ནཱ་ཝཱዝ་ཤེ་རིབ་སྲིད་བློན་དམ་འབུལ་གྱི་མཛད་སྒོར་མགྲོན་འབོད་གནང་བ་སོགས་ཀྱི་ཐོག་ནས། རྒྱལ་ཁབ་ཀྱི་སྲིད་དབང་འགན་བཞེས་གནང་མ་ཐག་མཐའ་འཁོར་ཉེ་འཕྲེང་གི་རྒྱལ་ཁབ་ཁག་དང་མཉམ་དུ་མཐུན་སྒྲིལ་གྱི་རྣམ་འགྱུར་བཟང་པོ་ཞིག་བསྟན་གནང་སྟེ། གཞུང་སྲིད་དབུ་འཛུགས་གནང་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་གར་དང་རྒྱ་ནག་གི་དབར་ལ་དཔལ་འབྱོར་འབྲེལ་ལམ་གྱི་ཐད་ལ་ཡང་ཨ་སྒོར་ཐེར་འབུམ་40ལྷག་ཙམ་གྱི་རྒྱ་གར་གྱི་ཕྱོགས་སུ་ཚོང་འབྲེལ་ཉུང་ཆད་ཀྱི་བར་སྟོང་ཡོད་པ་དེ་ཁ་སྐོང་བྱེད་རྒྱུར། ད་རེས་རྒྱ་གར་གྱི་སྲིད་བློན་གསར་པས་རྒྱ་ནག་གི་ཚོང་རའི་ནང་ལ་རྒྱ་གར་གྱི་ཚོང་འབྲེལ་རྒྱ་སྐྱེད་བྱེད་དགོས་པའི་སྐོར་ལ་གླེང་སློང་གནང་ཡོད་པ་རེད། འོན་ཀྱང་1962ཀྱི་ལོ་ལ་རྒྱ་གར་དང་རྒྱ་ནག་གི་དབར་ལ་ས་མཚམས་དམག་འཁྲུག་ཞིག་བྱུང་བ་ནས་བཟུང་། ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་བློ་དོགས་དང་འཁོན་འཛིན་གྱི་གྲིབ་ནག་ཞིག་འཆར་བཞིན་དུ། རྒྱ་དཀར་ནག་གཉིས་ཀྱི་དབར་ལ་ཐག་གཅོད་བྱེད་ཐབས་མེད་པའི་ས་མཚམས་ཀྱི་རྩོད་གཞི་ཞིག་ད་བར་ལྷག་མུས་ཡིན་པ་དང་། སྔ་ལོ་ལ་དྭགས་ཀྱི་ས་མཚམས་རྒྱུད་དུ་འཁོན་འཁྲུག་ཞིག་བྱུང་རྐྱེན་འདིས། ཡུལ་གཉིས་ཀྱི་དབར་ལ་ལོ་རྒྱུས་ཀྱི་རྗེས་ཤུལ་སྲིད་དོན་གྱི་དཀའ་རྙོག་ཞིག་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་དེ་ཡང་དྲན་སྐུལ་བྱས་ཡོད་པ་རེད། हम ये मान के अगर चले कि चाइना के साथ हमारी स्पर्धा है। དེ་དང་ཕྱོགས་མཚུངས། འདི་ལོའི་འགོ་སྟོད་དུ་རྒྱ་གར་རྒྱལ་ཡོངས་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་ཞིག་གི་སྐབས་སུ། སྐུ་ཞབས་ནཱ་རེན་དྲ་མོ་དི་ཡིས། རྒྱ་ནག་གིས་རྒྱ་སྐྱེད་རིང་ལུགས་ཀྱི་བསམ་བློའི་འཁྱེར་ཕྱོགས་དེ་དོར་ཐབས་བྱེད་དགོས་ཅེས་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ཀྱང་གསར་འགོད་གླེང་མོལ་ཞིག་གི་སྐབས་ལ་ས་མཚམས་ཀྱི་གནད་དོན་དེ་དཀའ་ཚེགས་ཅན་ཞིག་ཡིན་པ་ངོས་ལེན་བྱས་པ་དང་འབྲེལ། རྒྱལ་ཁབ་གཉིས་ཀྱི་དབར་ལ་བདེ་སྲུང་འཐབ་ཇུས་ཀྱི་ཐད་ལ་མི་མཐུན་པའི་འགལ་ཟླ་ལས་ལྷག་ཙམ་ཞིག་སྤྱི་མོས་བདེ་རྩའི་གནད་དོན་མང་བ་ཡོད་པར་བརྟེན། མཉམ་འབྲེལ་བྱ་ཐབས་གཙོ་བཟུང་བྱེད་དགོས་ལུགས་བརྗོད་ཡོད་པ་རེད། རྒྱ་གར་དང་རྒྱ་ནག་གིས་ས་མཚམས་རྒྱུད་དུ་ཞི་བདེ་ལྷིང་འཇགས་ཡོང་ཐབས་སུ་ཞི་བའི་གྲོས་མོལ་རིམ་པ་བྱས་པ་དང་། མཐུན་གྲོས་རིམ་པར་མིང་རྟགས་བཀོད་ཡོད་ཀྱང་། རྒྱ་དཀར་ནག་གཉིས་ཀྱི་དབར་ལ་གཞུང་འབྲེལ་གྱི་ཐོག་ནས་ས་མཚམས་དབྱེ་འབྱེད་ཁ་གསལ་ཞིག་ཐག་གཅོད་ནམ་ཡང་བྱེད་ཐུབ་མེད་པ་རེད། དེའི་བར་ན་ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་རྒྱ་གར་དུ་འབྱོར་བའི་ཉིན་མོ་དེར། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་དོན་ཚོགས་པ་ཁག་གི་གོ་སྒྲིག་གི་འོག་ལ། བཙན་བྱོལ་བོད་མི་རྣམས་ཀྱིས་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་བྱེད་བཞིན་དུ། རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་སྟེ། རྒྱ་ནག་ལ་ངོ་རྒོལ་སྐད་འབོད་བྱས་པ་དང་འབྲེལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ལ། བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་བོད་ཀྱི་ནང་ལ་དེང་སྐབས་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གཏོང་དགོས་པའི་དཀའ་སྡུག་གནས་སྟངས་དེ་རྒྱུ་རྐྱེན་ཇི་ཡིན་གྱི་ཐད་ལ། རྒྱ་ནག་གིས་ངོས་ལེན་གསལ་བཤད་དང་དཀའ་ངལ་སེལ་ཐབས་བྱེད་དགོས་སྐོར་ལ། རྒྱ་ནག་གཞུང་ལ་གླེང་སློང་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དེང་སྐབས་རྒྱ་ནག་གི་བཙོན་འཇུག་འོག་ལ་ཡོད་མུས་ཡིན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གདན་སའི་སེར་སྐྱ་མི་མང་ཡོངས་ཀྱིས་ཁོང་གི་ཆེད་དུ་ཞབས་རིམ་གསོག་སྒྲུབ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་སྡིགས་སྐུལ་དང་ཉེན་བརྡ་བཏང་བ་སོགས་བརྒྱུད་ནས་བཀག་འགོག་བྱས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། འདི་ལོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་བཙོན་ཁང་དུ་ཚུད་ནས་མི་ལོ་12་འཁོར་བཞིན་ཡོད་ཀྱང་། སེར་སྐྱ་མང་ཚོགས་ཀྱིས་གནས་ཚུལ་བཟང་པོ་ཐོན་ཆེད་བྱེད་སྒོ་ཁག་ཅིག་བརྩམས་ཡོད། ཕྱི་ཟླ་6་པའི་ཚེས་2་ཉིན་ཁོང་གིས་ཕྱག་བཏབ་པའི་ཁམས་ཉག་ཆུ་རྫོང་གི་ཁམས་ནཱ་ལེནྡྲ་ཐེག་ཆེན་བྱང་ཆུབ་གླིང་ངམ་ཨོ་ཐོག་དགོན་དུ། མཁན་སྤྲུལ་སེར་སྐྱ་འདུས་འཛོམས་ཀྱིས་སྤྲུལ་སྐུའི་ཆེད་དུ་ཞབས་བརྟན་ཉིན་མང་པོར་འཚོགས་རྩིས་བྱས་ཡོད་ཀྱང་། བཀག་འགོག་བྱས་ཏེ་ཉིན་གཅིག་ལས་འཚོགས་ཐུབ་མེད་པ་རེད། གནས་ཚུལ་ཡོང་ཁུངས་ལས་ད་དུང་། ས་གནས་ཀྱི་སེར་སྐྱ་མང་ཚོགས་ཀྱིས་ཕྱི་ཟླ་6་པའི་ཚེས་3་ཉིན་ཉམས་ཆག་སོང་བའི་རིན་པོ་ཆེའི་གཟིམ་ཤག་ཉམས་གསོ་བྱས་ཏེ། ཉམས་གསོའི་ལས་ཀ་གཙོ་ཆེ་བ་བསྒྲུབས་ཐུབ་ཡོད་པ་རེད། དེའི་སྔོན་ལ་མང་ཚོགས་ཀྱིས་མངོན་གསལ་མེད་པའི་ཐོག་ནས་གཟིམ་ཤག་ཉམས་གསོ་བྱས་པའི་གནས་ཚུལ་ཐོན་ཡོད་ལ། རྒྱས་སྤྲོས་མེད་པའི་སྲོལ་རྒྱུན་བོད་ལུགས་ཀྱི་གཟིམ་ཤག་དེ་ཕྱི་ལོ་1990་ལོར་སློབ་མ་དང་དགོན་པའི་བླ་མ་དང་ལས་སྣེ་རྣམ་པའི་གསོལ་འདེབས་ཀྱིས་གཟིམ་ཤག་ཏུ་གྱུར་ཡོད་པ་དང་། གཟིམ་ཤག་དེ་ཁམས་ནཱ་ལེནྡྲའི་བྱང་ཆུབ་ཆོས་འཁོར་གླིང་གི་རྒྱབ་ངོས་སུ་ཡོད་པ་རེད། ཕྱི་ལོ་2002་ལོའི་ཕྱི་ཟླ་4་པར་ཟི་ཁྲོན་གྱི་རྒྱལ་ས་ཁྲིན་ཏུར་འབར་རྫས་གཏོར་རྒོལ་གྱི་ནག་ཉེས་བཀལ་ནས། ལོ་དེའི་ཕྱི་ཟླ་2་པའི་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་སྲོག་ཐོག་གི་ཉེས་ཆད་དང་། ཚ་བོ་བློ་བཟང་དོན་ལྡན་ལ་འཕྲལ་དུ་སྲོག་ཐོག་ཉེས་ཆད་བཏང་བ་རེད། དེ་རྗེས་རིན་པོ་ཆེར་ཚེ་བཙོན་གྱི་ཉེས་པ་བཀལ་ནས་ད་ཆ་བཙོན་ཁང་དུ་བཞུགས་ནས་མི་ལོ་12་འཁོར་བཞིན་ཡོད་པ་རེད། རིན་པོ་ཆེ་མཆོག་ནི་བོད་ཀྱི་ཆོས་དང་རིག་གནས་དར་སྤེལ་དང་ཉམ་ཐག་ལ་གཟིགས་སྐྱོང་གནང་སྟེ་སྤྱི་ཚོགས་ནང་ཕྱག་ལས་མང་པོ་གནང་མཁན་ཞིག་ཡིན་ཞིང་། 2003་ལོར་རིན་པོ་ཆེ་མཆོག་གིས་ནག་ཉེས་གང་ཡང་བསགས་མེད་པ་དང་། མི་དགེ་བའི་ལས་བརྩམ་རྒྱུའི་ཀུན་སློང་དང་བསམ་བློ་ཡང་མེད་ཅེས་གསལ་བཤད་གནང་ཡོད་པ་རེད། ཨོ་ཐོག་གི་ཡུལ་མི་ཚོས་རྒྱལ་ས་པེ་ཅིང་དུ་བསྐྱོད་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་གྱི་འབོད་སྐུལ་བྱས་མྱོང་ཡོད་པ་མ་ཟད། བོད་ཁུལ་དུ་ཡང་རིན་པོ་ཆེའི་སྐུ་གཟུགས་ཀྱི་གནས་སྟངས་མི་བདེ་བའི་དབང་གིས་གློད་གྲོལ་ཐོབ་པའི་ཞི་བའི་ལས་འགུལ་མང་པོ་སྤེལ་ཡོད་པ་རེད། ཝེ་ཏི་ནམ་ཡུལ་གྱིས་རྒྱ་ནག་དང་མཉམ་དུ་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་རྙོག་དེ་ཐག་གཅོད་བྱེད་རྒྱུར་ཨ་མི་རི་ཀས་རྒྱབ་སྐྱོར་ཐེ་ཞུགས་ཤུགས་ཆེ་ཙམ་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཝེ་ཏི་ནམ་གྱིས་ཁོང་ཚོའི་མངའ་ཁོངས་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་རྡོ་སྣུམ་སྔོག་འདོན་གྱི་འཕྲུལ་ཆས་ཤིག་སྒྲིག་འཇུག་བྱས་ཡོད་པའི་གནས་ཚུལ་འདིའི་ཐད་ལ་ཨ་མི་རི་ཀས་ཕྱོགས་རིས་ཀྱི་ལངས་ཕྱོགས་ཤིག་འཛིན་རྒྱུར་འདོད་མོས་བྱེད་ཀྱི་མེད་པ་རེད། ཝེ་ཏི་ནམ་གྱིས་བརྗོད་དོན་བྱས་ན། བརྙན་པར་འདིའི་ནང་གི་གནས་ཚུལ་འདི་ནི་ཉེ་ཆར་ཟླ་བ་སྔོན་མ་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྩོད་གཞི་ཡོད་པའི་མཚོ་ནང་མངའ་ཁུལ་དུ་རྒྱ་ནག་གི་རྡོ་སྣུམ་གྲུ་གདན་འཕྲུལ་ཆས་སྒྲིག་འཇོག་གི་ཉེ་འགྲམ་ཞིག་ཏུ། རྒྱ་ནག་གི་མཚོ་བརྒལ་སྐོར་སྲུང་གྲུ་གཟིངས་ཀྱིས་ཝེ་ཏི་ནམ་གྱི་ཉ་འཛིན་གྲུ་གཟིངས་དང་རྡུང་རྡེག་བྱས་པའི་གནས་ཚུལ་ཞིག་ཡིན་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གནས་ཚུལ་འདི་ལ་ངོས་ལེན་བྱེད་ཀྱི་མེད་པ་རེད། 中建南岛。中建岛。 འབྲེལ་ཡོད་རྒྱ་མཚོ་མངའ་ཁུལ་དུ་རྒྱ་ནག་གི་གྲུ་གཟིངས་དེ་དག་རང་སྲུང་བྱེད་བཞིན་ཡོད་པ་དང་། ཝེ་ཏི་ནམ་གྱི་གྲུ་གཟིངས་དེ་དག་གིས་ཕར་རྒོལ་བྱེད་ཀྱི་ཡོད་རེད་ཅེས་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཝེ་ཏི་ནམ་གཞུང་གིས་ཁོང་ཚོའི་ཐོག་ལ་རྒྱ་ནག་གི་ཕྱོགས་ནས་དྲག་རྒོལ་དེ་དག་བཀག་འགོག་བྱེད་རྒྱུར། ཁོང་ཚོས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་སྲིད་གཞུང་གིས་ཝེ་ཏི་ནམ་ལ་རྒྱབ་སྐྱོར་གྱི་ཐེ་གཏོགས་ཤུགས་ཆེ་ཙམ་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། མངའ་ཁུལ་འདིའི་ནང་ལ་ཞི་བདེ་ལྷིང་འཇགས་དང་སྲུང་སྐྱོབ་ཡོང་ཐབས་དང་། མངའ་ཁུལ་གྱི་རྩོད་རྙོག་འདི་དག་རྒྱལ་སྤྱིའི་ཁྲིམས་ལུགས་བརྒྱུད་ནས་ཐག་གཅོད་བྱེད་རྒྱུར། ཨ་མི་རི་ཀས་ངག་ཐོག་དང་ལས་དོན་དངོས་ཀྱི་ཐོག་ནས་ཐེ་གཏོགས་ཤུགས་ཆེ་ཙམ་བྱེད་རྒྱུར་རེ་བ་བྱེད་ཀྱི་ཡོད། Tranh chấp ở khu vực thông qua luật pháp quốc tế. འོན་ཀྱང་ཝེ་ཏི་ནམ་གྱིས་རྒྱ་ནག་གི་རྡོ་སྣུམ་སྔོག་འདོན་འཕྲུལ་ཆས་དེ་ཝེ་ཏི་ནམ་གྱི་ཁོངས་གཏོགས་རྒྱ་མཚོའི་མངའ་ཁུལ་དུ་སྒྲིག་འཇོག་བྱས་ཡོད་པའི་རྩོད་གླེང་བྱེད་བཞིན་པ་འདིའི་ཐད་ལ་ཨ་མི་རི་ཀས་ཕྱོགས་རིས་ཀྱི་ལངས་ཕྱོགས་ཤིག་འཛིན་གྱི་མིན་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཇེན་ས་ཀི་གིས་བརྗོད་དོན། We encourage the sides to ང་ཚོས་འབྲེལ་ཡོད་ཕྱོགས་ཕན་ཚུན་གྱི་གྲོས་མོལ་བྱེད་རྒྱུར་སེམས་ཁུར་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་གནད་དོན་འདིའི་གོ་དོན་གྱི་ཐད་ལ་རང་གི་ལངས་ཕྱོགས་ཤིག་འཛིན་གྱི་མེད། འོན་ཀྱང་ཨ་མི་རི་ཀའི་ཁེ་ལས་ཉམས་ཞིབ་བསྟི་གནས་ཁང་གི་སྐུ་ཞབས་མའི་ཀལ་ཨོ་སི་ལན་གྱིས། གལ་སྲིད་ཨ་མི་རི་ཀས་རྒྱ་མཚོའི་མངའ་ཁོངས་རྩོད་གཞི་འདིའི་ནང་ལ་ལངས་ཕྱོགས་ཤིག་མ་འཛིན་པ་ཡིན་ན། གནད་དོན་འདིའི་ནང་ལ་ཨ་མི་རི་ཀས་ཐེ་གཏོགས་བྱེད་རྒྱུའི་གོ་སྐབས་དེ་བློས་གཏོང་བྱས་ཏེ། ཐེ་གཏོགས་བྱེད་འདོད་མེད་པའི་མཐོང་ཚུལ་ཞིག་ཆགས་ཀྱི་རེད་ཅེས་བློ་སེམས་གནང་གི་ཡོད་པ་རེད། Towards abdicating any input that you can have into this situation. དེ་བཞིན་ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭའི་དགེ་རྒན་ཧི་ལ་རི་མན་ལ་ཧྥ་རེད་ཀྱིས། ཨ་མི་རི་ཀས་གནད་དོན་འདིའི་ནང་ལ་ཐེ་གཏོགས་མ་བྱས་ཚེ། ཨ་མི་རི་ཀས་ཨེ་ཤི་ཡའི་ནང་ལ་དམག་དོན་དང་ཕྱི་འབྲེལ་ནུས་ཤུགས་ཁ་སྒྱུར་རྒྱ་སྐྱེད་ཟེར་བའི་སྲིད་བྱུས་དེ་ལ་གནོད་སྐྱོན་དོ་ཕོག་ཡོང་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། Country that can come and help you out isn't going to do it. You need to make amends with China. རྒྱ་ནག་ཕྱི་སྲིད་ལྷན་ཁང་གིས། རྒྱ་ནག་གིས་ཝེ་ཏི་ནམ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་འདོད་མོས་བྱེད་ཀྱི་ཡོད་ཀྱང་། ཝེ་ཏི་ནམ་གྱི་ཕྱོགས་ནས་འཁོན་འཁྲུག་སློང་རྐྱེན་གྱི་བྱ་སྤྱོད་ཟེར་བའི་གནས་སྟངས་འདི་ལ་གདོང་ལེན་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གིས་རང་གི་རྩ་དོན་དེ་དག་བློས་གཏོང་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་ཡོད་པ་རེད། ཡུ་ཁྲེན་གྱི་ཤར་ཕྱོགས་མངའ་ཁུལ་དུ་ར་ཤི་ཡར་ཕྱོགས་ཞེན་ཅན་གྱི་ཁ་བྲལ་བའི་དཔུང་ཚོགས་ཀྱིས་གྱེན་ལོག་དྲག་རྒོལ་མུ་མཐུད་བྱེད་བཞིན་པའི་སྐབས་འདིར། ཡུ་ཁྲེན་གྱི་སྲིད་འཛིན་གསར་པས་དྲག་ཟིང་ཞོད་འཇགས་ཡོང་ཐབས་སུ་ར་ཤི་ཡ་དང་མཉམ་དུ་གྲོས་མོལ་འགོ་འཛུགས་བྱས་ཡོད་པ་དང་། དུས་མཉམ་དུ་ཨ་མི་རི་ཀའི་གཞུང་གིས་ར་ཤི་ཡ་ཡིས་ཡུ་ཁྲེན་གྱི་ས་མཚམས་ཁུལ་དུ་དམག་མི་དང་དྲག་ཆས་གོ་མཚོན་གཏོང་རྒྱུ་དེ་དག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཡུ་ཁྲེན་གྱི་ཤར་ཕྱོགས་ཌོ་ནེ་སི་མངའ་ཁུལ་འདིའི་ནང་ལ་ར་ཤི་ཡར་ཕྱོགས་ཞེན་ཅན་ཁ་བྲལ་བའི་དཔུང་ཚོགས་ཀྱིས་རྒྱལ་ཁབ་ཀྱི་སྲིད་གཞུང་གསར་པ་ལ་ངོས་འཛིན་དང་གུས་བཀུར་ཞུ་གི་མེད་པ་རེད། ར་ཤི་ཡར་ཕྱོགས་ཞེན་ཅན་ཁ་བྲལ་བའི་དཔུང་ཚོགས་ཀྱི་དམག་དཔོན་ཨན་ཏེར་གྱི་བརྗོད་ཚུལ་འདིས་མངའ་ཁུལ་འདིའི་ནང་གི་གནས་སྟངས་འདི་གསལ་པོ་མཚོན་གྱི་ཡོད་པ་རེད། Муниципальная власть сейчас уже плавно переходит в наши руки. གྲོང་ཁྱེར་དེའི་སྲིད་གཞུང་དེ་ང་ཚོའི་སྲིད་དོན་མི་སྣ་ཚོས་སྟངས་འཛིན་བྱེད་ཀྱི་ཡོད། ང་ཚོའི་དྲག་པོའི་དཔུང་སྡེ་ཡིས་མངའ་ཁུལ་གྱི་བདེ་འཇགས་ཡང་འགན་སྲུང་བྱེད་ཀྱི་ཡོད། ཉེ་ཆར་བདུན་ཕྲག་གཉིས་ཀྱི་སྔོན་དུ་ཡུཀ་རེན་གྱི་ཚོང་ལས་འབྱོར་ལྡན་པ་སྐུ་ཞབས་ཕེ་ཏོར་ཕོ་རོ་ཤེན་ཀོ་ལ་སྲིད་འཛིན་འོས་འདེམས་རྒྱལ་ཁ་ཐོབ་པའི་རྗེས་སུ། ཁོང་གིས་ཡུལ་དེའི་ཤར་ཕྱོགས་མངའ་ཁུལ་གྱི་ཁ་བྲལ་གྱེན་ལོག་པ་ཚོར་ར་ཤི་ཡའི་ཕྱོགས་ནས་རྒྱབ་སྐྱོར་རོགས་རམ་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ལུགས་གསུངས་པ་དང་ཆབས་ཅིག་ཁོང་གིས་ཤར་ཕྱོགས་སུ་ར་ཤི་ཡའི་སྐད་ཡིག་བེད་སྤྱོད་བྱེད་མཁན་མི་མང་ཚོ་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་མར་སི་ཁ་པུར་གྱིས་གསུངས་དོན་བྱས་ན། སྐུ་ཞབས་ཕེ་ཏོར་ཕོ་རོ་ཤེན་ཀོ་ཡིས་ཁ་བྲལ་གྱེན་ལོག་པ་ཚོ་ལ་ཞི་འགྲིག་གྲོས་མོལ་གྱི་ཐག་གཅོད་ཅིག་བྱེད་རྒྱུའི་གྲོས་མོལ་འགོ་འཛུགས་བྱས་ཏེ། ཁ་བྲལ་བའི་ལས་འགུལ་གྱི་ནང་ལ་ཐེ་ཞུགས་བྱེད་མཁན་ཚོར་ཡང་ཉེས་པ་ཆག་ཡང་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། Now his administration will have to work toward those ends. དེའི་བར་ན་ཉེ་ཆར་ཧྥ་རན་སི་ཡུལ་གྱི་ནང་ལ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ཏེ་ལོ་ངོ་70་འཁོར་བའི་དུས་དྲན་གྱི་མཛད་སྒོ་དེའི་ཟུར་དུ། ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་དང་ཡུ་ཀེ་རེན་གྱི་སྲིད་འཛིན་གསར་པ་སྐུ་ཞབས་ཕེ་ཏོར་ཕོ་རོ་ཤེན་ཀོ་རྣམ་གཉིས་ལྷན་འཛོམས་བཀའ་མོལ་གནང་བ་དེར། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བསྔགས་བརྗོད་གནང་ཡོད་པ་རེད། We were encouraged that President Putin spoke with President Poroshenko and སྲིད་འཛིན་ཕུ་ཏིན་དང་ཕེ་ཏོར་ཕོ་རོ་ཤེན་ཀོ་རྣམ་གཉིས་ཀྱིས་མཇལ་འཕྲད་བཀའ་མོལ་གནང་བ་དང་། ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱིས་ཡུ་ཀེ་རེན་གྱི་ཤར་ཕྱོགས་ས་མཚམས་བརྒྱུད་དུ་དམག་མི་དང་དྲག་ཆས་གོ་མཚོན་གཏོང་ལེན་དེ་རིགས་མཚམས་འཇོག་བྱེད་རྒྱུའི་ཁས་ལེན་བྱས་པ་དེ་ལ་ང་ཚོས་དགའ་བསུ་ཞུ་གི་ཡོད། Flow of armed fighters and weapons. ཡུ་ཀེ་རེན་གྱི་ནང་ལ་ཉེ་ཆར་སྲིད་འཛིན་འོས་འདེམས་བྱས་པའི་རྗེས་སུ་ཡང་ཡུལ་དེའི་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་དྲག་ཟིང་ཟམ་མ་ཆད་པ་ཞིག་བྱུང་བཞིན་པ་དང་། ཨ་མི་རི་ཀའི་གཞུང་ཚབ་ཟུར་པ་སྐུ་ཞབས་ཐོ་མཱས་ཕི་ཀརན་གྱིས་དེའི་རྒྱུ་རྐྱེན་ནི་ར་ཤི་ཡ་ཡིན་པའི་སྐྱོན་འཛུགས་བྱས་ཡོད་པ་རེད། And there is certainly an absolute necessity. ཡུ་ཀེ་རེན་རྒྱལ་ཁབ་དེ་མི་རིགས་གྲངས་མང་གི་དབང་སྒྱུར་རྒྱལ་ཁབ་ཞིག་ཏུ་འགྱུར་དགོས་ངེས་ཡིན་ཀྱང་། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་ཡང་བརྩི་སྲུང་བྱེད་དགོས་ཀྱི་རེད། འོན་ཀྱང་དང་ཐོག་དྲག་ཆས་གོ་མཚོན་དེ་དག་ཕྱིར་བསྡུ་བྱེད་རྒྱུར་འབད་བརྩོན་ཤུགས་ཆེ་བྱེད་དགོས་ཀྱི་རེད། མཐའ་དོན་དུ་ཡུ་ཀེ་རེན་གྱི་སྲིད་འཛིན་གསར་པ་སྐུ་ཞབས་ཕེ་ཏོར་ཕོ་རོ་ཤེན་ཀོ་ཡིས་ཡུ་ཀེ་རེན་དང་ར་ཤི་ཡའི་དབར་ལ་ནུས་ཤུགས་ཐོན་རྫས་ཀྱི་སྐོར་ལ་རྒྱུན་རིང་སོང་བའི་རྩོད་གཞི་དེ་དག་ཐག་གཅོད་བྱེད་རྒྱུར་ཡུལ་གཉིས་ཀྱི་དབར་གྲོས་མོལ་ཞིག་འགོ་འཛུགས་གནང་ཡོད་པ་རེད། ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཨི་སི་རལ་གྱི་སྲིད་འཛིན་སྐུ་ཞབས་ཤེ་མོན་ཕ་རེས་དང་པེ་ལི་སི་ཐན་གྱི་དབུ་ཁྲིད་སྐུ་ཞབས་མ་ཧ་མུད་ཨ་བྷཱས་རྣམ་གཉིས་དང་ལྷན་དུ། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ལོ་ངོ་བཅུ་ཕྲག་མང་པོ་སོང་བའི་འཁོན་འཁྲུག་འཐབ་རྩོད་དེ་དག་མཇུག་བསྡུས་ནས་ཞི་བདེ་ཡོང་བའི་ཆེད་དུ་སྨོན་ལམ་ཚོགས་འཛོམས་ཤིག་གནང་ཡོད་པ་རེད། ཉེ་ཆར་ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དགྲ་ཁ་གཏད་ཨི་སི་རལ་དང་པེ་ལི་སི་ཐན་གྱི་དབུ་ཁྲིད་རྣམ་གཉིས་ཡེ་ཤུ་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་དུ་མགྲོན་འབོད་གནང་སྟེ། ཇིའུ་དང་ཁ་ཆེ། ཡེ་ཤུ་བཅས་ཆོས་ལུགས་གསུམ་གྱི་མི་སྣ་ཚོས་སྨོན་ལམ་གསུང་འདོན་གནང་བ་འདི་ནི། མངའ་ཁུལ་འདིའི་ནང་ལ་ཞི་བདེའི་དོན་དུ་ལོ་རྒྱུས་རང་བཞིན་ལྡན་པའི་རེ་བ་དང་སྨོན་ལམ་གྱི་མདུན་སྐྱོད་འགྲུལ་བཞུད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཨི་སི་རལ་གྱི་སྲིད་འཛིན་སྐུ་ཞབས་ཤི་མོན་ཕ་རེས་དང་པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མེག་མུད་ཨ་བྷཱས་རྣམ་གཉིས་ལ། ཞི་བདེ་བསྐྲུན་རྒྱུར་དྲག་པོའི་དམག་འཐབ་ལས་ལྷག་ཙམ་ཞིག་ཞི་བདེའི་སྙིང་སྟོབས་ཤིག་སྐྱེད་དགོས་ཅེས་གསུངས་ཡོད་པ་རེད། Per fare la pace ci vuole coraggio. དམག་འཁྲུག་གི་ཤུགས་རྐྱེན་འོག་ལ་གནོད་འཚེའི་དཀའ་སྡུག་མྱོང་མཁན་ཕྲུ་གུ་ལོ་ཆུང་འདི་དག་ལ་དྲན་གསོ་བྱེད་བཞིན་དུ། ང་ཚོའི་སེམས་ཀྱི་ནང་ལ་ཞི་བདེའི་ཆེད་དུ་སྙིང་སྟོབས་ཤིག་སྐྱེད་ཐབས་བྱེད་དགོས་ངེས་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེ་རྗེས་ཨི་སི་རལ་དང་པེ་ལི་སི་ཐན་གྱི་དབུ་ཁྲིད་རྣམ་གཉིས་ཀྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་མཚམས་འཇོག་བྱས་ཏེ་ཞི་བདེ་ཡོང་ཐབས་ཀྱི་སྐོར་ལ་རེ་འདུན་གྱི་གསུང་བཤད་གནང་ཡོད་པ་རེད། ཨི་སི་རལ་གྱི་སྲིད་འཛིན་སྐུ་ཞབས་ཤི་མོན་ཕ་རེས་ཀྱིས་ཁོང་རང་གི་མི་ཚེ་ཡོངས་རྫོགས་མ་འོངས་མི་རབས་ཚོའི་ཆེད་དུ་ཞི་བདེ་བསྐྲུན་ཐབས་ཀྱི་ཐོག་ལ་འབད་བརྩོན་བྱེད་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། Dear friends, I was young. ཞི་བདེ་དེ་རྒྱང་ཐག་རིང་པོ་ཞིག་མངོན་ཡང་། ང་ཚོས་དེའི་དོན་དུ་རྩོད་སྒྲུབ་བྱེད་དགོས། ང་ཚོས་ཆོད་སེམས་དང་ཡིད་ཆེས་བརྟན་པོའི་ཐོག་ནས་ཞི་བདེ་འཚོལ་སྒྲུབ་བྱས་ན་ལག་སོན་དོན་འཁྱོལ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། དེ་རྗེས་པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མེག་མུད་ཨ་བྷཱས་ཀྱིས། ད་རེས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་མགྲོན་འབོད་གནང་སྟེ་ཞི་བདེའི་དོན་དུ་སྨོན་ལམ་ལྷན་འཛོམས་གནང་བ་འདིས་ཁོང་རང་ལ་སྒེར་གྱི་ཐོག་ནས་སེམས་འགུལ་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད། ربنا اجعل السلام الشامل والعادل. འཛམ་གླིང་སྤྱི་དང་ལྷག་པར་དུ་དཀྱིལ་ཤར་མངའ་ཁུལ་འདིའི་ནང་ལ་ཞི་བདེ་དང་བདེ་འཇགས་བརྟན་ལྷིང་། དེ་བཞིན་ཞི་མཐུན་མཉམ་གནས་ཀྱི་བདེ་སྐྱིད་ཞིག་ལོངས་སུ་སྤྱོད་རྒྱུར་དཀོན་མཆོག་གིས་ང་ཚོའི་རྒྱལ་ཁབ་འདི་དང་མངའ་ཁུལ་ཡོངས་ཀྱི་ནང་ལ་མི་མང་ཚོ་ལ་ཕྱོགས་ཡོངས་ཀྱི་ཞི་བདེ་ཞིག་བསྩལ་གནང་ཡོང་བར་གསོལ་འདེབས་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཞི་བདེའི་སྨོན་ལམ་གྱི་མཛད་སྒོ་འདིའི་རྗེས་སུ་མཛའ་མཐུན་གྱི་རྣམ་པ་མཚོན་ཆེད་དུ་གསར་དུ་བཙུགས་པའི་སྡོང་བོ་ཞིག་ལ་ས་བཀབ་པ་དང་། དེའི་རྗེས་གདན་ས་ཝེ་ཊི་ཀན་གྱི་ཚོགས་ཁང་ཞིག་ཏུ་སྐུ་སྒེར་གྱི་ལྷན་ཚོགས་ཤིག་གནང་ཡོད་པ་རེད། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཉེ་ཆར་དཀྱིལ་ཤར་མངའ་ཁུལ་གྱི་ཡུལ་ཁག་ལ་གཟིགས་སྐོར་ཕེབས་པའི་སྐབས་དེར། ཨི་སི་རལ་དང་པེ་ལི་སི་ཐན་གྱི་དབུ་ཁྲིད་རྣམ་པ་ཚོ་ལ་གདན་ས་ཝེ་ཊི་ཀན་དུ་མགྲོན་འབོད་དེ་གནང་ཡོད་པ་རེད། ཡེ་ཤུའི་གདན་ས་ཝེ་ཊི་ཀན་གྱི་གཞུང་འབྲེལ་མི་སྣ་ཁག་གིས་ད་རེས་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཨི་སི་རལ་དང་པེ་ལི་སི་ཐན་གྱི་དབུ་ཁྲིད་རྣམ་གཉིས་གདན་སར་མགྲོན་འབོད་གནང་བ་དེ་ལ། སྲིད་དོན་གྱི་བསྒྲུབ་བྱའི་དམིགས་ཡུལ་གང་ཡང་མེད་ཅེས་ནན་བརྗོད་གནང་གི་ཡོད་ཀྱང་། འདི་ལོ་ཨ་མི་རི་ཀས་འགོ་ཁྲིད་པའི་དཀྱིལ་ཤར་མངའ་ཁུལ་གྱི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་དེ་ལམ་ལྷོང་མ་བྱུང་བ་དང་། དེ་བཞིན་པེ་ལི་སི་ཐན་གྱི་ཁ་གཏད་ཤོག་ཁག་གཉིས་ཀྱིས་གཅིག་སྒྲིལ་གྱི་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱས་པའི་རྐྱེན་གྱིས། ཨི་ཟི་རལ་དང་པེ་ལི་སི་ཐན་གྱི་ཕྱོགས་གཉིས་ཀྱི་བར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ད་རེས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་མངའ་ཁུལ་འདིའི་ཁ་གཏད་ཕྱོགས་གཉིས་མཉམ་འཛོམས་བྱེད་ཐུབ་པ་དང་། ཞི་བདེའི་དོན་དུ་རེ་སྨོན་བྱས་པ་འདི་ནི། མངའ་ཁུལ་འདིའི་ཆེད་དུ་ཞི་མཐུན་མཉམ་གནས་ཀྱི་དུས་རིམ་ཞིག་གི་ཕྱོགས་སུ་མདུན་སྐྱོད་ཀྱི་གོམ་པ་གལ་ཆེན་ཞིག་གི་མཚོན་རྟགས་ལ་ངོས་འཛིན་བྱེད་འོས་པ་ཞིག་ཡིན་པ་རེད། ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་2014ལོའི་བོད་ཀྱི་མཛངས་མའི་དབུ་རྒྱན་དེ་བུ་མོ་བསྟན་འཛིན་གཡང་འཛོམས་ལགས་ལ་ཕུལ་ཡོད་པ་དང་། ཁོང་གིས་བོད་ཀྱི་མཛངས་མའི་སྡིངས་ཆ་འདིའི་སྟེང་ནས་བོད་དོན་གྱི་ཐོག་ལ་འབད་བརྩོན་ཆེ་བསྐྱེད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ལུགས་གསུངས་ཡོད་པའི་སྐོར་ལ། འདི་གའི་ལས་བྱེད་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་རྡ་རམ་ས་ལ་ནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། བློ་བཟང་དབང་རྒྱལ་བཟོ་སྐྲུན་ཁང་ནས་གོ་སྒྲིག་གནང་བཞིན་ཡོད་པའི་བོད་ཀྱི་མཛངས་མའི་འགྲན་བསྡུར་ཐེངས་12པ་དེ་དེ་རིང་འདིར་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་ཡོད་པ་རེད། དེ་རིང་གི་འགྲན་བསྡུར་འདིའི་ནང་ལོགས་མཉམ་ཞུགས་གནང་མཁན་བོད་པའི་བུ་མོ་གཅིག་ལས་བྱུང་མེད་པ་དང་། གནས་སྟངས་འདི་འདྲ་ཆགས་པ་ཐེངས་མ་བཞི་པ་དེ་རེད། བཙན་བྱོལ་བོད་མིའི་མང་ཚོགས་ཁྲོད་སྙན་གྲགས་ཆེན་པོ་དང་འདུ་འཛོམས་ཆེ་ཤོས་གྲས་ཀྱི་ལས་རིམ་འདིར། བོད་པའི་བུད་མེད་ཁྲོད་ནས་མཉམ་ཞུགས་གནང་མཁན་འདི་ཙམ་ཤུགས་ཆེན་པོ་མེད་དགོས་པའི་རྒྱུ་མཚན་ཐད། མང་ཚོགས་ཁྲོད་ཀྱི་བསམ་ཚུལ་དེ་འདྲ་ཞིག་འདུག་ད་འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་ཨ་ནི་མཛངས་མའི་འགྲན་བསྡུར་འདི་སྒང་ལ་ལྟ་སྟངས་འདི་ཏིས་ལོག་པ་ཡིན་འདི་བསམ་ལ་གཅིག་ཆ་ཚང་གཅིག་ང་ཚོ་ནང་མི་དང་ཕ་མ་འདི་ཚོ་གི་ཨ་ནི་འདི་སྒང་སཔོར་ཊི་མ་སྤྲད་འདི་གཅིག་བྱས། ཨ་ནི་ང་ཁ་ཤས་ཡང་ཏིས་ཀྱི་འདི་ནང་ལ་འཁྲབ་སྟོན་བྱེད་མཁན་ཞེ་དྲག་ཡོད་མ་རེད། འདི་ཕྱིན་ཏིས་ཀྱི་འགྲོ་ཚུགས་པ་མ་རེད་བསམ་གྱི་འདུག་ཏིས་ངོ་ཚ་ནས། བོད་ཀྱི་མཛངས་མའི་འགྲན་བསྡུར་འདི་བོད་པའི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏང་སའི་སྡིངས་ཆ་ཞིག་ཡིན་ཚུལ་གསུང་གི་ཡོད་སྟབས། འདིའི་ཁྲོད་བོད་པའི་བུད་མེད་ཚོའི་མཉམ་ཞུགས་ཤུགས་ཆེ་རུ་གཏང་རྒྱུའི་ཐབས་ལམ་གང་ཡོད་མེད་སྐོར་བསམ་ཚུལ་ཁག་ཅིག་འདུག། མིས་ཊི་བེཊ་གདམ་སྟངས་ཤིག་དང་དེ་སི་ཊེན་ཌར་བྱས། ཨ་ནི་ས་ཆ་གང་བྱུང་མང་བྱུང་ཕྱིན་ནས་པར་ཊི་སི་པེ་ཊི་བྱས། ནམ་རྒྱུན་ལྟར་གང་ཚེ་བོ་ཊི་སློང་ག་འགྲོ་དུས་འགྲོ་གི་དང་དེ་འདྲའི་འགྲོ་ང་ཚོ་འགྲོ་ན་ཨ་ནི་པར་ཊི་སི་པེ་ཊི་བྱེད་མང་རེད་བསམ། བུད་མེད་ཡོང་མ་ཡོང་ལབ་དུས་ངའི་ལག་པ་ཡོད་མ་རེད། ངས་བཀག་གི་ནི་མེད། ངས་བཀག་གི་ནི་མེད། ཨ་ནི་བོད་པའི་བུད་མེད་ག་ཚོད་དགོས་རེད་ཟེར་ཡ་དེ་ངས་ཀྱི་བཟོ་ཐུབ་ཡ་དེ་འདྲ་ག་ཡོད་མ་རེད། དངོས་གནས་ད་ང་ཚོ་ནང་པ་སངས་རྒྱས་པ་རེད། ཤ་ལབ་ཡ་དེ་ཤ་རང་རེད་བ། ནང་ལོགས་ཁྲག་དང་རྣག་དང་ཚང་མ་གཅིག་པ་རེད་བ། ཡིན་ནའི་ད་ཁ་ལོ་ཚོགས་པ་གི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འདི་གུ་སུ་དོག་པོ་ཡོད་དུས། ད་ང་རང་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འགྱུར་བ་ཐེབས་ན་ང་ཚོ་གི་འདི་ད་ལྟ་སི་ཊེན་ཌར་ཡོད་རེད། འདི་ཡར་སླེབས་ཀྱི་རེད་བསམ་གྱི་འདུག། སྒང་ཏོག་ནས་ཡིན་པའི་བོད་ཀྱི་མཛངས་མ་བསྟན་འཛིན་གཡང་འཛོམས་ལགས་སུ་བྱ་དགའ་ཐོབ་མ་ཐག་ཐུགས་ཚོར་བཀའ་འདྲི་ཞུས་སྐབས། ང་དགའ་པོ་ཞེ་དྲག་བྱུང་སོང་། ཡང་དེ་སླེབས་དུས་ག་དུས་ང་རང་གཅིག་པོ་རེད་ཤག་ར། དང་པོ་ང་ལ་ཡང་རྒྱབ་ཤིག་རྒྱབ་མེད། གང་ཡིན་སོང་ཙང་ང་རང་འདི་སྡིངས་ཆ་དེ་ཡག་པོ་མཐོང་གི་འདུག། བོད་དོན་སྐོར་ལ་ང་ཚོ་ཁྱབ་བསྒྲགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། ཚང་མས་མཁྱེན་གསལ་རེད། ད་རིང་གི་བོད་ཀྱི་མཛངས་མའི་འགྲན་བསྡུར་འདིའི་ནང་ལོགས་ལ་བོད་པའི་བུ་མོ་གཅིག་མ་ཞིག་ཕེབས་ཐུབ་ཡོད་མ་རེད། མ་འོངས་པའི་འགྲན་བསྡུར་ནང་ལོགས་ལ་བོད་པའི་བུ་མོ་མང་ཙམ་ཕེབས་པའི་རེ་བ་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ལྷག་པ་སྐྱིད་འཛོམས་ལགས་དང་ང་བསྟན་འཛིན་བཟང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་ད་ག་ནང་བཞིན་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གྱི་དང་འབྲེལ་བའི་ལས་རིམ་ཁག་དུས་རྒྱུན་དུ་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།